འདས་པའི་ཉིན་གྲངས་10་དེའི་རིང་ལ་ཡ་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འདིའི་ནང་ལ་ཡ། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་ཚོགས་ཡོད་པ་ལྟར། དེ་རིང་ལས་རིམ་ཡོངས་སུ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཡོངས་གྲགས་ལ་སྤྱི་ཟླ་9་པའི་གྲོས་ཚོགས་ལ་ལས་བསྡོམས་གྲོས་ཚོགས་ཞེས་གསུང་སྲོལ་ཡོད་པ་ལྟར། ཟླ་བ་འདིའི་ཕྱི་ཚེས་12་ནས་འགོ་འཛུགས་ཀྱིས་དེ་རིང་ཚེས་24་བར་འཚོགས་པའི་གྲོས་ཚོགས་ཀྱི་ལས་ཡུན་དེའི་ཁྲོད། སྒང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2013-14་ལོའི་ལོ་འཁོར་ལས་བསྡོམས་ཐོག་ལ་བགྲོ་གླེང་བཀའ་བསྡུར་དང་། འཛིན་སྐྱོང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། དེ་རིང་ལས་ཉིན་མཐའ་མའི་ཐོག་སྐབས་ལྔ་པའི་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་གྲུབ་དོན་སྙན་ཐོར་བགྲོ་གླེང་དང་། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སོགས་ཀྱི་གཞུང་འབྲེལ་མཛད་གཙོ་རྣམ་པའི་གསོལ་ཕོགས་དང་ཟུར་ཕོགས་སོགས་དང་འབྲེལ་བའི་ཁྲིམས་འཆར་ཁག་ཅིག་ལ་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་བཅས་གནང་སྟེ། ཐེངས་འདིའི་ལས་བསྡོམས་གྲོས་ཚོགས་ཀྱི་ལས་རིམ་ཡོངས་སུ་མཇུག་སྒྲིལ་གནང་སོང་། ཉིན་རྒྱབ་ཕྱག་ཚོད་3་དང་ཕྱེད་ཀའི་ཐོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཇུག་བསྡོམས་གསུང་བཤད་གནང་བའི་ནང་། ཐེངས་འདིའི་གྲོས་ཚོགས་ཀྱི་ལས་རིམ་འདིའི་ཐོག་ནས་སྤྱི་འཐུས་རྣམ་པས་སྤྱི་པའི་བདེ་རྩ་དང་མི་མང་གི་ཁེ་ཕན་ཆེད་དུ་དྲི་བ་གང་ཕེབས་པ་ལ་འཛིན་སྐྱོང་བཀའ་ཤག་ནས་ལན་འདེབས་གསལ་བཤད་གནང་ཡོད་པ་དེ་དག་གིས་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེ་མང་ཚོགས་ཀྱི་ཐུགས་དོགས་སེལ་ཐུབ་པའི་ཐུགས་རེ་ཡོད་པ་གསུངས་པ་དང་སྦྲགས། གྲོས་ཚོགས་ཀྱི་ལས་ཉིན་11་འདིའི་རིང་གྲོས་ཚོགས་འཐུས་མི་རྣམས་ནས་བརྗོད་གཞི་འདྲ་མིན་ཐོག་གླེང་སློང་བྱུང་ཡོད་པའི་ཁོངས། བོད་ནས་གསར་དུ་ཕེབས་མཁན་ཚོར་བོད་མིའི་སྒྲིག་འཛུགས་ཀྱིས་གཟིགས་རྟོག་མེད་སྐོར་གསུང་བཞིན་པའི་གནད་དོན་དང་། སྲི་ཞུའི་ལས་བྱེད་པ་བྱེ་བྲག་གི་རྣམ་འགྱུར་བསྟན་ཕྱོགས་ཡག་པོ་མེད་པའི་གནད་དོན་ཁག་ཅིག་ཟུར་འདོན་གནང་སྟེ། འབྲེལ་ཡོད་ཚོས་ཐུགས་གཟབ་གནང་དགོས་གལ་ཡིན་པ་ལམ་སྟོན་གནང་སོང་བ་དང་། དུས་མཚུངས་སྤྱི་འཐུས་ཚོགས་གཙོ་མཆོག་གིས་ཆབ་སྲིད་ཀྱི་གནད་དོན་སྐོར་དང་འབྲེལ། རྒྱ་ནག་གཞུང་ནས་གཉིས་སྨན་དབུ་མའི་ལམ་སྐོར་མཁྱེན་རྟོགས་ཡོད་པ་ངོས་འཛིན་གནང་གི་ཡོད་པ་གསུངས་པ་དང་སྦྲགས། གཙོ་བོ་རྒྱ་ནག་སྐམ་སའི་མང་ཚོགས་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་དགོས་གལ་གཟིགས་ཀྱི་ཡོད་པ་གསུངས་གནང་སོང་བ་དང་། བོད་མིའི་སྤྱི་ཚོགས་ལ་གཞིགས་ན། ཆབ་སྲིད་ཐོག་དོ་སྣང་ཆེ་བཞེས་གནང་གི་ཡོད་པ་དེ་ལྟར་ཡང་། བོད་ཕྱི་ནང་གཉིས་ནས་གྲོས་ཚོགས་ཀྱི་ལས་རིམ་ཁག་ལ་ཐུགས་སྣང་གནང་གི་ཡོད་པ་དཔེ་ལུང་དང་བཅས་གསུངས་གསལ། ད་དེང་སང་གྲོས་ཚོགས་ཀྱི་ལས་རིམ་འདི་ལ་ཡ་ཐུགས་སྣང་གནང་མཁན་ཞེ་དྲག་མང་དུ་འགྲོ་གི་འདུག་རྣམ་པ་ཚོས་ཏན་ཏན་མཁྱེན་གྱི་རེད། མེག་ལོར་གྷན་ཇི་དང་གངས་ཅན་སྐྱིད་གཤོངས་ཡར་མར་ཕེབས་པའི་སྐབས་ལ་མི་མང་ཚོས་ཀྱི་སྤྱི་འཐུས་རྣམ་པ་ཚོ་གཟིགས་སྟངས་དང་གྲོས་ཚོགས་ཚོགས་པའི་སྐབས་ལ་སུས་སུས་བཀའ་མོལ་ག་རེ་གནང་ཡོད་མེད། དེ་ཚོ་ཐོག་ལ་མང་ཚོགས་ཀྱིས་མཁྱེན་བསྡད་པ་ཅིག་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་མང་པོ་ཅིག་གིས་གྲོས་ཚོགས་ཀྱི་ལས་རིམ་ཐད་ཀར་གཟིགས་མཁན་ཡོང་གི་འདུག་ལ། ཨ་ནི་རྗེས་སུ་ཡང་དྲ་རྒྱ་ནང་ལ་ཡོད་བསྡད་པ་དེ་ཚོ་ནང་ལོགས་ལ་གཟིགས་མཁན་མང་པོ་ཅིག་ཡོང་གི་འདུག་ཨ་ནི་གོ་ཡ་ལ་བོད་ནང་ལ་ཡོད་མཁན་ཚོ་གིས་དཔེ་བྱས་ན་ཁ་སང་ལས་རིམ་བཟོ་འདྲ་ཕྱིན་པ་ཡིན་ན་ཁ་སང་ཞོགས་ཀའི་ལས་རིམ་དང་འབྲེལ་བ་ཨ་ནི་ཉིན་གུང་རྒྱབ་ལ་ཁ་པར་བཏང་ཡོང་བྱས་འདི་ག་འདྲ་ག་འདྲ་རེད་གཅིག་བྱས་གཉིས་ཟེར་དྲི་བ་དྲི་མཁན་དེ་འདྲ་མང་པོ་ཡོང་གི་ཡོད་པ་འདི་གིས་ད་ག་རེ་སྟོན་གྱི་ཡོད་རེད་ཟེར་ན། མང་པོ་ཅིག་གིས་དེའི་ལས་རིམ་འདི་ལ་ཐུགས་སྣང་གནང་གི་ཡོད་པ་དེ་བསྟན་གྱི་ཡོད་རེད། ཨ་ནི་ས་གནས་གཞན་པ་ཁག་ལ་ཡང་ང་ཚོ་གྲོས་ཚོགས་མཇུག་སྒྲིལ་བའི་རྗེས་ལ་ཨ་ནི་འོད་སྡེར་ནང་ལ་ཡང་བཤུས་བྱས་ས་གནས་སོ་སོ་སོ་ལ་བཏང་གི་ཡོད་པ་སོང་ཙང་ཨ་ནི་ཚང་མ་ལོག་ཐུགས་སྣང་བྱེད་ས་ཞིག་ཆགས་བསྡད་ཡོད་རེད། ཨ་ནི་མང་ཚོགས་ལ་ཐུགས་སྣང་གནང་དགོས་ཀྱི་རེད་ཟེར་ནས་བསམ་གྱི་ཡོད། དེའི་སྡིངས་ཆ་དེ་མཐོ་ཤོས་ཆགས་ཀྱི་ཡོད་རེད། གྲོས་ཚོགས་ཀྱི་སྡིངས་ཆ་དེ་མཐོ་ཤོས་ཡིན་པ་དང་། གྲོས་ཚོགས་ཀྱི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་གནས་ཚུལ་མང་པོ་ཅིག་གསལ་པོ་བཟོ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་པ་སོང་ཙང་མང་ཚོགས་ལ་ཐུགས་སྣང་གནང་བ་དེ་ཐུགས་རྗེ་ཆེ། མུ་མཐུད་ནས་ཐུགས་སྣང་གནང་དགོས་ཀྱི་རེད་ཟེར་ནས་འདི་ཞུ་ཡག་གི་འདོད་པ་བྱུང་། རྩ་བའི་ཐེངས་འདིའི་གྲོས་ཚོགས་ཀྱི་ལས་ཡུན་མང་ཆེ་བ་དེ་སྒང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་ཐོག་ལ་བཏང་གནང་ཡོད་ན་ཡང་། ཕྱི་ཚེས་12་ཏེ་གྲོས་ཚོགས་ཀྱི་ལས་ཉིན་དང་པོའི་ཐོག་གཞིས་ལུས་བོད་མི་རང་ལུས་མེར་སྲེག་གནང་མཁན་130་བྱུང་ཡོད་པ་རྣམས་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་མ་ཟད། ལྷག་པར་དུ་ལས་ཉིན་དགུ་པའི་ཐོག་ཟླ་བ་འདིའི་ཕྱི་ཚེས་17་ཉིན་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་རྒྱལ་གཅེས་པ་ལྷ་མོ་བཀྲ་ཤིས་ལགས་དམ་པ་དེ་ཉིད་ལའང་གྲོས་ཚོགས་ནས་སྤྱི་མོས་ཐོག་ནས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཅས་གཏན་འབེབས་གནང་ཡོད་པ་མ་ཟད། སྐར་རྟགས་ཅན་གྱི་དྲི་བ་དགུ་དང་སྐར་རྟགས་མེད་པའི་དྲི་བ་ཁག་ཅིག་ཀྱང་ཕེབས་ཡོད་པ་ལས་འཕྲོས་ཏེ། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་སྒོ་དང་འབྲེལ་བའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ནས་འཛིན་སྐྱོང་བཀའ་ཤག་ལས་ལོགས་སུ་རྟོག་ཞིབ་ཚོགས་ཆུང་ཞིག་གསར་འཛུགས་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་རིང་ད་ལས་བསྡོམས་གྲོས་ཚོགས་འདི་མཇུག་སྒྲིལ་གནང་གི་ཡོད་རེད། ལྷག་པར་དུ་བཀའ་འདྲི་ཞུ་ཡས་ལ་ཡ་འདི་ཡིན། ད་རེས་ལས་བསྡོམས་གྲོས་ཚོགས་འདིའི་ནང་ལ་ཡ་དེ་སྔའི་ལས་བསྡོམས་གྲོས་ཚོགས་དང་མ་འདྲ་བ་གཟིགས་ཚུལ་ག་རེ་བྱུང་ཡོད་ན། ད་ཞེ་པོ་ཅིག་མ་འདྲ་བ་གང་མཐོང་མ་སོང་། སྤྱིར་བཏང་ང་ཚོ་ད་འགྱུར་བ་ཅིག་ན་ནིང་ནས་འགྱུར་བ་ཅིག་བཏང་ནས་འགྲོ་ལུགས་འགྲོ་སྟངས་དེ་ཚོ་ད་དྲི་བ་ལ་ལན་འདེབས་བྱེད་སྟངས་དང་དེ་ཚོ་དེ་ལ་ཅིག་དུས་ཚོད་མང་ཅིག་བཟོས་ཡོད་རེད་བ། དེ་བཟོས་པ་ལ་བརྟེན་ནས་དོན་དག་ཅིག་ད་དྲི་བ་དྲི་མཁན་གཅིག་གིས་དྲིས་བྱས་ལན་རྒྱག་མཁན་གཅིག་གིས་བརྒྱབ་བྱས་དོ་བྱས་ཡོང་དུས་དེ་ལ་གནས་ཚུལ་དེ་ཚོ་གསལ་པོ་ཆགས་ཡག་དང་དེ་ཚོ་ལ་ཕན་ཐོགས་པོ་འདྲ་བོ་ཅིག་བྱུང་སོང་དྲན་སོང་། ཡིན་ན་ལས་བསྡོམས་འབུལ་སྟངས་དང་ལས་བསྡོམས་གཅིག་ལ་ད་དམིགས་བསལ་གྱི་དེའི་ནང་ལ་ད་ལས་འཆར་དང་དེ་འདྲའི་རིགས་བྱེད་པ་ལ་ཞེ་པོ་ཅིག་འབུར་དུ་ཐོན་པའི་རྣམ་པ་འདྲ་བོ་དམིགས་བསལ་གྱི་མཐོང་མ་སོང་། སྤྱིར་བཏང་ལྷན་ཁང་དགོངས་དག་ལས་ཁུངས་ཁག་བདུན་གྱི་མ་ལག་དང་བཅས་པའི་སྒང་ལ་ཡ་ལས་བསྡོམས་སྙན་སྒྲོན་ཞུས་པ་རེད། འདི་སྒང་ལ་ཡ་བཀའ་བསྡུར་དང་ཨ་ནི་ཅིག་བཀའ་ཤག་ནས་གསལ་བཤད་གནང་བ་རེད། ལས་ཁུངས་ཁག་བདུན་ནང་ལོགས་ནས་ད་ཅིག་དགེ་བཤེས་ལགས་སྐུ་སྒེར་ངོས་ནས་ད་ཅིག་ལས་ཁུངས་བྱེ་བྲག་ཅིག་གསུང་དགོས་དགོས་ན་ཨ་ནི་ཅིག་ལེགས་ཤོས་ཅིག་སྙན་ཐོ་གང་གིས་གཟིགས་ཡོད་ན། ལགས། ད་ང་ཚོ་གཙོ་བོ་འདྲ་བོ་དེ་ད་ད་ལྟ་ཤེས་ཡོན་སྐོར་དེ་རེད། དེ་ཡིན་དུས་ཤེས་རིག་ལས་ཁུངས་ཀྱི་ད་ཅིག་སློབ་ཕྲུག་གི་སློབ་ཡོན་རེད། དེ་ཚོ་གི་གནས་སྟངས་དང་དེ་ཚོ་ཐོག་ལ་ཡར་ཕྱིན་ཡོད་པ་དང་། ད་ང་ཚོ་གི་གཙོ་བོ་འདྲ་བོ་ཁོང་རྣམ་པས་ལན་ག་རེ་བརྗོད་པ་དེ་ལ་རྩ་འཛིན་བྱེད་དགོས་པ་རེད། མདང་དགོང་རང་ཤེས་རིག་བཀའ་བློན་གྱི་ལན་བརྗོད་པ་ནང་ལ་སློབ་ཕྲུག་དེ་ཚོ་བརྒྱ་ཆ་ལོན་སྟངས། སྔོན་མ་འཛིན་གྲྭ་12་ལོན་མཁན་ནང་ནས་བརྒྱ་ཆ་ད་ཅིག་མཐོ་དམན་ག་ཚོད་འགྲོ་གི་ཡོད་པ། ད་ལྟ་ག་ཚོད་འགྲོ་གི་ཡོད་པ། དེ་ནང་བཞིན་སློབ་ཕྲུག་དེ་ཚོ་ལ་ག་ཚོད་རག་གི་ཡོད་པ། དེ་འདྲ་ལྟ་ཡོང་དུས་ཅིག་ད་ཤེས་རིག་ལས་ཁུངས་དེའི་ནང་ལ་གཙོ་བོ་འདྲ་བོ་བཏོན་ན་འགྲིག་གི་འདུག་དྲན་འདུག། ལགས་སེ། བཀའ་འདྲི་ཞུ་ཡ་གཅིག་འདི་ཆགས་ཀྱི་འདུག། ད་རེས་ལས་འཛོམས་དགོངས་དག་ད་རེས་ལས་བསྡོམས་གྲོས་ཚོགས་འདི་ནས་ཅིག་མང་ཚོགས་ནས་ངེས་པར་དུ་མཁྱེན་དགོས་ཡ་གི་ཐག་གཅོད་དེ་འདྲའི་ག་རེ་ག་རེ་གནང་གྲུབ་ཡོད་ན། ལགས། ད་འདི་ཁ་ཤས་ཅིག་ད་ང་ཚོ་གྲོས་ཚོགས་ཀྱི་ཞིབ་འཇུག་བྱེད་སྟངས་དང་ཚོགས་ཆུང་བཙུགས་ཡ་དང་ད་དེ་ཚོ་གི་གནད་དོན་དེ་ཚོ་མང་ཚོགས་ཀྱིས་ད་ཞེ་པོ་ཅིག་མཁྱེན་དགོས་ཡ་གནས་སྟངས་འདྲ་བོ་ག་རེ་ཆགས་ཀྱི་ཡོད་མེད་ཏག་ཏག་ལབ་ཤེས་ཀྱི་མི་འདུག། ཡིན་ན་གཙོ་བོ་འདྲ་བོ་དེ་ཅིག་ལས་བསྡོམས་སྙན་སྒྲོན་ཞུས་བཞག་པ་དེའི་ཐོག་ལ་བགྲོ་གླེང་བྱས། དེའི་གཞུག་གུ་ལ་ད་གསལ་བཤད་ལན་འདེབས་བྱས་པ། ལས་བསྡོམས་ཙམ་མ་ཡིན་པ། དཔེར་ན་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་དང་ཆབ་སྲིད་ཀྱི་གནད་དོན་ཐོག་ལ་བགྲོ་གླེང་ག་རེ་བྱེད་ཀྱི་འདུག། དེ་ཚོ་ལ་བཀའ་ཤག་གིས་ལན་འདེབས་གསལ་བཤད་ག་རེ་བྱས་འདུག། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདྲ་བོ་ཡིན་ན་ཨ་ནི་དེའི་ཐོག་ལ་སྲིད་སྐྱོང་གི་གཞུག་གུ་ལ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་རེད། དབུ་མའི་ལམ་གྱི་གནས་སྟངས་རེད། དེ་ཚོ་ལ་འགྲེལ་བཤད་བསྐྱོན་ཡོད་རེད། དེ་ཚོ་དོ་སྣང་བྱེད་དགོས་ཡ། ད་ལྷན་ཁང་ཁག་སོ་སོ་ཡིན་ན་དེ་ནང་བཞིན་རེད། དེ་ནང་དེ་ད་ནང་སྲིད་ལས་ཁུངས་འདྲ་བོ་ཡིན་ན་གཞིས་ཆགས་ཁག་ལ་ད་ལྟ་འཆར་གཞི་ག་འདྲ་སྒྲིག་གི་འདུག། དེ་ཚོ་ནང་ལ་མི་མང་དེ་ཚོ་མཉམ་ཞུགས་ཀྱི་ནུས་པ་ག་ཚོད་སྟོན་གྱི་འདུག། དེ་ཚོ་བྱས། ཤེས་རིག་ལས་ཁུངས་འདྲ་བོ་ཡིན་ན་སློབ་ཡོན་གྱི་མཐུན་རྐྱེན་ག་རེ་སྤྲད་ཡོད་རེད། དེ་ལེན་སྟངས་ཆ་རྐྱེན་ག་རེ་དགོས་རེད། ད་ཡང་ང་ཚོ་གི་ད་དཔལ་འབྱོར་ལས་ཁུངས་འདྲ་བོ་ཅིག་ཡིན་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེང་སང་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་འཕྲད་བསྡད་འདུག་ཟེར་ཡ་དེའི་ཐོག་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཁུངས་སྐྱེལ་བཀའ་བཞིན་བྱས། དམིགས་བསལ་གྱི་དཔལ་འབྱོར་བཀའ་བློན་ཕྱི་ལོགས་ལ་ཕེབས་གནང་དེ་འདྲ་བྱས་རེད། དེ་མི་མང་དེ་ཚོ་ཅིག་རེ་བ་བརྒྱབ་པ་ནང་བཞིན་འདུ་འཛོམས་དང་དེ་འདྲ་བྱུང་ཡོད་མ། ད་ད་ལྟ་གི་གྲོས་ཚོགས་ཀྱི་བརྒྱུད་ལམ་འདིའི་ཐོག་ནས་ཐུགས་སྣང་གནང་དགོས་ཡ། ད་དེ་ནང་ལ་ཡང་གཅིག་བསྡད་ཡོད་རེད། ལས་བསྡོམས་དང་ཐད་ཀར་འབྲེལ་བ་ཡོད་མ་རེད། ད་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྱུར་བ་ཅིག་ང་ཚོ་རང་བདེན་ཚོགས་ཆུང་གི་གནས་སྟངས་དེ་ལ་གནས་བབ་དེ་ལ་འགྱུར་བ་ཅིག་བཏང་ཡོད་རེད། ད་དེ་ང་ཚོ་གཞིས་ཆགས་ཁག་དང་རང་བདེན་ཚོགས་ཆུང་ཁག་ནས་དོ་སྣང་བྱེད་དགོས་རེད། ལོ་གཞུག་མ་2015་གི་སྤྱི་ཟླ་6་པའི་ཚེས་1་ནས་བཟུང་ནས་རང་བདེན་ཚོགས་ཆུང་ཡོངས་རྫོགས་དེ་འགོ་ནས་འོས་འདེམས་བྱེད་ཡ་རེད། དེ་བར་ཐག་ལ་ཡོད་མཁན་དེ་ཚོ་ཚང་མ་ད་མཚམས་བཞག་དགོས་ས་ནས་བཞག། ད་ལྟ་འགྱུར་བ་ཐེབས་མཁན་ཡིན་ན་དེ་ཚོ་ཕར་འགྱངས་བྱས་དེ་འདྲ་བྱས་ཡོད་རེད། དེ་ཚོ་བྱས་ཨ་ནི་ད་ཕྱི་དྲིལ་ལས་ཁུངས་བཤད་མ་དགོས་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་ཀྱི་གནད་དོན་དེ་ཚོ་བྱས། ཨ་ནི་བདེ་སྲུང་ལས་ཁུངས་ནི་སྐུ་ཕྱྭ་དང་དེ་འདྲའི་གནད་དོན་ཐོག་ལ་ཚང་མས་དོ་སྣང་བྱེད་དགོས་རེད། ང་ཚོ་ཞེ་པོ་ཅིག་བྱེད་བཏང་ཡ་ཅིག་ཡོད་རེད་དྲན་གྱི་མི་འདུག། དེའི་ཐོག་ལ་ཁོ་ཅིག་རྒྱ་གར་གཞུང་རེད། བདེ་སྲུང་ལས་ཁུངས་རེད། ད་འཕྲོད་བསྟེན་ལས་ཁུངས་དེའི་ཐོག་ལ་ད་ཁ་སང་དེ་རིང་གི་ལས་འཆར་གསར་པ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་རེད། སྨན་བཅོས་ལྟ་སྐྱོང་དེ་ལས་གཞི་ཐོག་ལ་དཀའ་ལས་ཞེ་པོ་ཅིག་སྐྱོན་དགོས་པ་རེད། འཕྲོད་བསྟེན་བཀའ་བློན་ཡང་རྦད་དེ་དགུན་ཚོང་རྒྱག་ས་ཚུན་ཆོད་ལ་ཕེབས་ནས་དེ་གནང་དགོས་ཡོད་རེད། ཡིན་ན་ང་རང་ཚོ་གི་ཚུར་ཐོབ་ཐང་ཅིག་རག་ཡ་ཅིག་བསམ་བློ་ཅིག་བཏང་ཡ་མ་གཏོགས་ཕར་འགྲོ་ཡ་དེ་ལ་ཞེ་དྲག་བསམ་བློ་མ་གཏོང་བཟོ་འདྲ་བོ་ཅིག་འདུག། དེ་ཡིན་དུས་དེང་སང་འཛམ་བུ་གླིང་ཚང་མ་གི་རྗེས་ཟིན་དགོས་ཀྱི་ཡོད་དུས་དེ་ཚོ་ཐོག་ལ་དོ་སྣང་བྱེད་དགོས་ཀྱི་ཡོད། ད་དགོང་ཐོག་ནས་མཉམ་ཞུགས་བྱེད་ཚད་ག་ཚད་ཡོད་པ། མཉམ་ཞུགས་མ་བྱས་པའི་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་པ། མཉམ་ཞུགས་བྱས་ན་དགེ་མཚན་ག་རེ་ཡོད་པ། དེ་ཚོ་ཚང་མ་གསུངས་ཡོང་དུས་དེ་ཚོ་ལ་དོ་སྣང་བྱེད་དགོས་རེད་དྲན་འདུག། ཁ་སང་ཕྱི་དྲོ་གྲོས་ཚོགས་ཀྱི་ལས་ཉིན་10་པའི་ཐོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་ཐོག་བགྲོ་གླེང་དང་དྲི་བ་དྲིས་ལན་གནང་སྐབས། སྦེལ་ཀོབ་འཚོ་བྱེད་སྨན་ཁང་གི་འགན་འཛིན་ནས་ཕྱི་དངུལ་ལྐོག་ཟ་བྱས་ཡོད་མེད་དང་། གནད་དོན་དེའི་གོང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་སྐུ་དབང་བེད་སྤྱོད་ལོག་ཕྱོགས་ནས་གནང་ཡོད་མེད་དང་འབྲེལ་བའི་ཐོག་ལ་གྲོས་ཚོགས་འཐུས་མིའི་དབར་བགྲོ་གླེང་ཞིབ་ལྷུག་བྱུང་རྗེས། མཐར་སྤྱི་འཐུས་རྣམ་པས་མང་མོས་ཐག་གཅོད་བརྒྱུད། འཛིན་སྐྱོང་བཀའ་ཤག་ནས་རྟོག་ཞིབ་ཚོགས་ཆུང་གཉིས་པ་ཞིག་བསྐོ་འཛུགས་གནང་ཡོད་པ་དེ་ནས་མུ་མཐུད་ཞིབ་འཇུག་གནང་བའི་ཐོག་འདི་ལོའི་ཕྱི་ཟླ་11་གི་ཚེས་25་ནང་ཚུད་ཞིབ་འཇུག་གི་སྙན་ཐོ་དེ་སྤྱི་འཐུས་རྒྱུན་ལས་ལ་ཕུལ་འབྱོར་དགོས་པ་གསུངས་ཡོད་པ་རེད། ད་དུང་དེ་རིང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཇུག་བསྡོམས་གསུང་བཤད་སྐབས། ལྐོག་ཟའི་གནད་དོན་སྐོར་གླེང་སློང་བྱུང་སའི་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐོག་བཟོད་ཐབས་མེད་པའི་རྣམ་འགྱུར་གསལ་པོ་སྟོན་གནང་ཡོད་པ་ཡང་གསུངས་ཡོད་པ་རེད། གྲོས་ཚོགས་དེའི་ནང་ལ་ཡང་ད་ལྟ་ང་ཚོ་ལྐོག་ཟ་རུལ་སུངས་ཀྱི་གནད་དོན་བྱུང་བ་རེད། ཡང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་བཀའ་མོལ་གནང་སྟངས་ལ། ཅིག་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ཚོ་ཕར་བཞག་ནས་གནད་དོན་གཞན་པ་ལ་ཅིག་འགྲོ་གི་ཡོད་པའི་གི་དེ་འདྲའི་ཚོགས་གཙོ་གཉིས་ལ་ཚོར་བ་དེ་འདྲ་རེ་བྱུང་སོང་། ལྐོག་ཟ་རུལ་སུངས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། གྲོས་ཚོགས་དེ་ནང་ལ་ང་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ཧ་ཅང་གི་ཉུང་ཉུང་རེད། ད་གཅིག་གཉིས་གནས་ཚུལ་བྱུང་པའི་སྐབས་ལ་ང་ཚོ་ཧང་སང་སང་དང་དོ་ནན་པོའི་ཐོག་ནས་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་ཡོད་རེད། དེ་ཡིན་དུས་ལྐོག་ཟ་རུལ་སུངས་སྒང་ལ་ཡ་ང་ཚོ་བཟོད་བསྲན་མེད་པའི་གནས་སྟངས་དེ་གྲོས་ཚོགས་འདིའི་ཐོག་ནས་རྣམ་འགྱུར་གསལ་པོ་ཅིག་སྟོན་ཐུབ་ཡོད་རེད་ལ། བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་དེང་སང་རྒྱ་ནག་ནང་ལོགས་ལ་ལྐོག་ཟ་རུལ་སུངས་ལ་ཡ་ད་འགོག་ལན་ལས་གཞི་མང་པོ་ཅིག་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་དེའི་གནད་དོན་མང་པོ་གླེང་ཡ་དེ་ཆགས་ཀྱི་ཡོད་མ་རེད། ང་ཚོ་གནད་དོན་གཅིག་བྱུང་པ་ཡིན་ནའི་ཧང་སང་བྱས་དེ་འདྲ་ཅིག་མ་བྱུང་རོགས་བྱེད་ན་བསམ་ནས་དེའི་ཐོག་ལ་ཡ་ནན་ཏན་གྱིས་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཤུགས་ཆེན་པོ་ཡོད་པའི་གནས་སྟངས་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་ཞུ་འདོད་བྱུང་། གཞན་ཡང་ཐེངས་འདིའི་གྲོས་ཚོགས་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཤེས་རིག་བཀའ་བློན། དེ་བཞིན་དབུས་འོས་བསྡུའི་འགན་འཛིན་དང་ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་དང་། སྤྱི་ཁྱབ་རྩིས་ཞིབ་པ་དང་ལས་བྱེད་འདེམས་ལྷན་གྱི་ཚོགས་མི་གཅིག་བཅས་མཛད་གཙོ་རྣམ་པ་ཁག་ཅིག་ཀྱང་འདེམས་བསྐོ་གནང་ཡོད་པ་རེད། ཁྱད་པར་དུ་ཐེངས་འདིའི་གྲོས་ཚོགས་ཚོགས་སྐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་སུ་སླེབས་མཚམས་འཁེལ་ཡོད་སྟབས། གྲོས་ཚོགས་ནང་དེ་དོན་བགྲོ་གླེང་གི་ལས་རིམ་ཟུར་འཇོག་ཐོག་གྲོས་ཚོགས་འཐུས་མི་རྣམས་ནས་བགྲོ་གླེང་དང་དགོངས་ཚུལ་གསུང་མཁན་བྱུང་ཡོད་པ་མ་ཟད། སྒོས་སུ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་གྲོས་ཚོགས་ཐོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཞུ་དོན་གཙོ་བོ་དང་སྦྲགས། སྲིད་འཛིན་ཞི་ཡིས་གཙོས་པའི་རྒྱ་ནག་གི་འགོ་ཁྲིད་ཚོས་བོད་དོན་ཐོག་ཐུགས་སྣང་ཤུགས་ཆེ་རུ་གནང་དགོས་པ་ཙམ་དུ་མ་ཟད། སྲིད་འཛིན་རང་གིས་འགན་བླངས་ཏེ་བོད་ནང་གི་གནས་སྟངས་ལ་ཞིབ་འཇུག་གནང་ནས། མཐར་བོད་ཀྱི་གནད་དོན་སེལ་ཆེད་གྲོས་མོལ་ལམ་ལ་ཞུགས་རྒྱུའི་རེ་བ་ཡོད་པ་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་དུས་བརྒྱད་པ་གྲོལ་བའི་གསལ་བསྒྲགས་ཞུ་ཡོད།